What's up? ཚང་མ་ལོ་ལི་ཨ་ནི། Welcome back to my channel. What's up, people? Welcome back to my channel again. If you are new to my channel, then don't forget to hit that subscribe button right there. All right. ཨ་ནི་ད་ལྟ་ང་འདུག་སེ་Boys Hostel ལ་འགྲོ་བསྡད་ཡོད། དེ་རིང་གཟའ་ཉི་མ་རེད་བ། གུང་སེང་རེད། ཨ་ནི་Boys Hostel གི་རྒན་བདག་གིས་ད་འགོ་ཁྲིད་པའི་ཐོག་ནས་དེ་རིང་ཁོ་རང་ཚོ་Boys Hostel Freshers Party དུ་སྲུང་བརྩི་བྱེད་ཡིན་ས་རེད། ཨ་ནི་དགོང་དག་ཞལ་ལག་བྱས། རྩེད་མོ་བྱས། ད་ནང་བཞིན་གཞས་འཁྲབ་སྟོན་འགྲོ། ད་ཁོ་རང་ཚོ་ནང་ལོགས་ལ་ཡ་ཧ་ཧུ་བྱས་ཀྱི་ད་དུ་ལས་རིམ་མང་པོ་བྱེད་ས་རེད། ད་ཡིན་ནའི་དགོང་དག་ད་hostel འགྲོ་ཐུབ་ས་མ་རེད། ཡིན་པ་ནི་ད་ལྟ་ཆུ་ཚོད་4་པ་ལ་campus ནང་ལོགས་ལ་ཡ་for the first time ever, you know, in the history of DLIHE, they're organizing a 80 meter race and a marathon just for fun, you know. So it's gonna be exciting. ད་འདི་ནང་ལ་ཡ་ཕོ་གསར་མང་པོ་མཉམ་ཞུགས་བྱེད་ཀྱི་འདུག་ང་ད་ལྟ་ཏིས་རྐང་པ་བདེ་པོ་མི་འདུག་གཞན་པ་ང་ཡི་འདི་ནང་ལ་མཉམ་ཞུགས་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཡོད། མགྱོགས་པོ་ད་མེད་དེ་ནི་དབུགས་རྟ་འོ་སུ་ཡོད་ད་འགྲོ་འདི། འོ་འདི་གི་ད་ལྟ་འདི་འགྲོ་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ལ་ངས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་ཕོ་གསར་སྟག་འདྲ་བོ་འདི་ཚོ་དེ་རིང་ངོ་སྤྲོད་བྱེད་ཀྱི་ཡིན་ད། འདི་ཚོ་ད་ཚང་མ། སུད་སི་རེད། སུད་སི་རེད། མེ་ར་ཐོན་རྒྱུག་མཁན་བོད་སྡེ་ཚན་སྐུ་ཚབ་དེ། ཝ། ཐོབ་པ་ཞིག་ཐོབ་པ་ཞིག་ད་ལྟ་ནི། ཝའོ། དེ་བཞིན་ལ་ཚོ་རྒྱུ་རེད་ཤག་ང་ཚོ་ལས་བྱེད་སྐུ་ཚབ་དེ། ལེ་ཇེན་ཌ། ཁྱེད་དངོས་གནས་རྒྱུག་ཡིན་པས། ནམ་བར་ཝན་རྒྱག་རེད་ད། དངོས་གནས་རྒྱུག་ཡིན་རེད། ཡིན་པ་རེད་ད། ཨོ་ཁེ། ལོ་ཡ་བཀྲ་ཤིས་སིང་ལ་རེད་ཤག་ཡེ་རྡོར། རིན་ཆེན་དུ་ལོ་ལའིན་སི་མེན་ཟེར་ངས། ཤེས་རབ། དེ་ཚོ་བ་ཇེ་ལོ། ངས་མཛུབ་ཅག་ར་ཇི་ཡིན་ནི་ཁོ་དེ་ག་ཚོ། ངས་མཛུབ་ཅག་ཡིན་ཁོར་དེ། བ་དེ་བས། དོ་དེ་ད། Wow. Wow. Vijay and Ajay, the Krishna brothers from Andhra. Which one is Vijay, by the way? I'm Vijay. Okay. All right. Oh, that's, okay. 80 meters རེད་ཤག་ཐེངས་མ་དང་པོ་དེ། འདི་ནས་ཕྱིན་ནས་ཡ་གི་བར་འདུག་རོ། 80 meter ཚར་སོང་ན་ནི་འདི་རྗེས་ལ་མེ་ར་ཐོན་རེད་འདུག་ཁོ་རང་རེད་ལ་ཡིན་ད། གྲ་སྒྲིག་བྱེད་ཡིན་ཅིག་གོ་སྒྲིག་བྱེད་ཡིན་ཅིག་ཝ། Catering ཁ་ཅིག་བདུན་ཞིག་ Woo! དོ་དེས་དོ་དེས། ཨེ་ཡ་འདི་ཚ་མར་ད་གོ་ནི་ཡོད་རེད། Next round, the next round. Super, super, next round. གེཊ་ཕར་ཕྱོགས་ལ་ཡོད་ཆོག་གེཊ་ཨོ་པན་བྱེད་རྒྱུ། ནང་ལོགས་འཛུལ་ར། དེ་འདྲས་ཞིག་ནས་འཛུལ་ཡ་མ་གཏོགས། དེ་འདྲས་ཞིག་སྐོར་ར་རྒྱག་ར། དེ་འདྲས་རང་རྐྱང་མ་ཐོན་ཡ། གོ་ཚུགས་སོང་། ག་ལོག་སོང་། ཁྱོད་དེ་དེ་དང་ཁྱོད་དེ། ཁྱོད་དེ་ངས་ཁོ་ཚོ་འགྲེལ་བཤད་རྒྱག་ཤོག་མགྱོགས་པོ་འགྲོ། ཡ་བཀྲ་ཤིས། ཡ་རང་བཀྲ་ཤིས། ཁ་ཅིག་ཡེ་ཤེས་ཁ་ཅིག་ཚིག་མ་ཟ། སི་ཊབ་སྐུ་ཚབ་ཚིག་མ་ཟ། མགྱོགས་པོ་འདུག་རེད་འོ། མགྱོགས་པོ་འདུག་མགྱོགས་པོ་འདུག་མགྱོགས་པོ་དེ་ནས་སི་ཊར་ཊི་བྱེད་ར། གེཊ་བར་དུ་ན་རེ་རེད་བ། གེཊ་མེད་ཏར་ཅིག་རེད་བ། ཏར་མེད་ན་ཇུ་བ་ཏི་མར་བཏང་དགོས། ཏར་དེ་མར་ལེན། ཨ་ནི་ཨེ་ཀེ་ཌེ་མི་ཡོད། ཨེ་ཀེ་ཌེ་མི། ཨེ་ཀེ་ཌེ་མི་ནང་ལོགས་འཛུལ་རེད་བ། ཕར་ཀོན་བྲིས་ཤར་རེད། འཛུལ་ངས་ཕར་ལམ་ཁ་སྟོན་མཁན་རེ་ཡོད་རེད་བ། ཨ་ནི་ཨེ་ཀེ་ཌེ་མི་ནང་འཛུལ། ཨེ་ཀེ་ཌེ་མི་འདི་འདྲའི་ཅིག་ནས་འཛུལ་མར་བཏང་། ང་ཚོ་འདི་འདྲའི་དང་ཨེ་ཀེ་ཌེ་མི་འདི་འདྲའི་ཅིག་ནས་འཛུལ་མར་བཏང་། འདི་འདྲའི་ཅིག་སྐོར་ར་རྒྱག་ར་ཚུར་རང་རྒྱལ་ལས་གེཊ་མར་ཐོན་ནས་རེད། གེཊ་མར་ཐོན་དེ་བོའི་སི་ཊར་ཕར་འགྲོ་ཡ་རེད་བ། བོའི་སི་ཊར། བོའི་སི་ཊར་ཕར་བེད་བོའི་སི་ཊར་འགྲོ་ཡ་མར་བཏང་། འདི་མ་ཤོར་ཁར་ཅིག་ཡོད་ན། ཨ་འདི་ཡོད། ཝོ་ལན་ཊི་ཡར་ཡོད་ན་འདི་ན་འགྲིག་གོ་རེད་ད། ཝོ་ལན་ཊི་ཡར་ཡོད་ན་འདི་ན་འགྲིག་གོ་རེད་ད། ཨ་ཡོད་མ། ཨ་ཡོད་མ། སེ། རྒྱབ་པ་མ་རྒྱུག་ག་ལེ་རྒྱུག་ག་ལེ་ག་ལེ་ག་ལེ། རྒྱབ་པ་ཡིན། དེ་གི་ལ་ས། ཝའོ། ཁྱོད་རྒྱུག་ངེས་ན་ཡོད་རེད། དངོས་གནས་རེད། ཝ། དོ་དོ་དོ་ག་ལུག་དོ་དོ་ག་ཝ། ཨ་གི་གསུམ་པ། That's good, that's good. ཡེ་དེ་ཁོ་རྒྱལ་པོ་ཞབས་ཏུ་ཟ་ཡ་དེ། ཨོའེ། ཝ། ཨོ་ཁེ། ཨ་མ་དུ་མ་ད་ལ་ན། ལམ་སང་དུ་མ་ད་ལ་ཞིག་ད། དུ་མ་ད་དུ་མ་ན། ག་འདྲ་འདུག་ཚོར་བ་ག་འདྲ་འདུག་2020Boys Hostel གི་ད་ཏཱ་ལའི་བླ་མ་མཐོ་སློབ་ཀྱི་མེ་ར་ཐོན་ཆེམ་པི་ཡོན་ཁོ་རང་རེད། ངོ་སྤྲོད་བྱེད་དང་ག་རེ་དེ་རིང་ག་རེ་ཁྱེད་ཚོ། ང་ཚོ་དེ་ནི་ད་ལ་མ་མཐོ་སློབ་ཀྱི་ཕྲེ་ཤར་ཊུ་དེ་ཚོ་ལ་ནི་ཁོང་ཚོས་གཙོ་བོ་ཆེད་དུ་ང་ཚོ་གི་གོ་སྒྲིག་བྱས་རེད། ཝའི་སི་ནི་དེ་འདྲ་ངོས་ནས། ད་ལྟ་དེ་དང་ཤོས་དེ་ང་ཚོ་ནི་ཀེ་རམ་བོཌ་བྱས། ཊེ་ནིས་ཊེ་བལ་བྱས། དེ་ནས་དེ་རིང་མེ་དོན་བྱས་80་མི་ཊར་ཡོད་རེད། ཨ་ནི་དགོང་དག་ང་ཚོ་ད་གཞས་ཆ་ཨ་ནི་གེམ་འགྲོ་དང་ཨ་ནི་དེ་ད་ཁ་ལག་འགྲོ་མར་དང་ཡང་དེ་ད་ལོ་རེད། ཞལ་ལག་ཆུང་ཆུང་ཡོད་ཁ་ཤས་ཡོད་རེད། མཉམ་དུ་གཞས་མང་པོ་ཡོད་རེད། ཨ་ནི་གེམ་མང་པོ་ཡོད་རེད། ཨ་ནི་རྒན་ལགས་ཚོ་སུ་ཕེབས་ན་འགྲིག་གི་རེད། Alright. སོ་སོ་ངོ་སྤྲོད་དེ་བྱེད་དོ། སོ་སོ་ངོ་སྤྲོད་བྱེད་མེད། ཁྱེད་ཚོ་དེ། ཨ་ན་བཱ་སི་ཀེ་ཊི་ནང་ལོགས་ལ་རྒན་ལགས་ཡིན། བཱ་སི་ཀེ་ཊི་ཅམ་རྒན་ལགས། ནེ་ཤན་ཁྱེར་བར་དུ་གོ། འདི་དྲག་ཅོ། འདི་དྲག་ཅོ་ཡིན་ད། ད་ལྟ་ཡག་པོ་ཞིག་ཅིག་ད་དེ་ད་ར་པོ་ཟི་ཤན་ཁྱེད་རང་ནམ་རྒྱུན་ཇིམ་པོ་སི་ག་འདྲ་རེད་ཅིག་ཅིག་ཅིག་ད། ད་བླ་མ་མཐོ་སློབ་ཀྱི་ལེ་ཇེན་ཌ་རེད་ལ་ཡིན། ང་ཚོའི་ཇིམ་མ་སི་ཊར། ཇིམ་མ་སི་ཊར། ཝའོ་ཉོ། ཝའོ། ཚ་པོ། ཝའོ་ཀེ། ཝུ། ཡོད་ད་གི་ཅི་སི། ཨ་ཡ་ཨོ་ཀེ།